ཨ་ལ་དཀོན་མཆོག་གསུམ། བྱེ་ཐང་དཀྱིལ་ལ་དེ་འདྲས་ཡོད་རེད་པས་ད། ཌི་སི་ནི་ལེན་ཌི་ནང་དཀྱིལ་ལ་ད། བྱེ་ཐང་དཀྱིལ་ལ། བྱེ་ཐང་དཀྱིལ་ལ་ག་འདྲ་བཟོས་ཤག་ད། དེ་ཆོམ། Good morning. བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་དེ་རིང་ཡང་པེ་ཀིང་དུ་འགོ་བཙུགས་ཚར་སོང་། ད་ག་ལེ་ག་ལེ་པེག་བྱེད་བསྡད་ཡོད། ཨ་ནི་ད་ཁ་སང་ཉི་མ་ལྔ་དྲུག་ནས་ཊུར་གྱི་སྐུ་ཞབས་སོ་སོ་པཱམ་ཌེ་ཛར་ཊི་ལབ་ས་ཆ་དེ་རེད་ཡོད་ར། ས་ཆ་དེ་ལ་ཡ་བྱེ་ཐང་རེད་ལབ་ཡོད་ར། བྱེ་ཐང་འགྲོ། བྱེ་ཐང་འགྲོ་ཅེས་མི་འདུག་ད་རི་སྒང་དུ་བ་ལྟ་ན་ད་བྱེ་ཐང་འགྲོ་འདུག་ར། གཞན་དག་འདི་ཁྲིད་དེ་བ་པུ་ར་སྔོ་ཏིང་ཏིང་རེད་ཤག་གི། འདི་བ་ལ་མང་ཆེ་མི་ཉར་མཁན་དེ་ཚོ་བསྡད་ཀྱི་ལབ་ཡོད་དོ། ཨ་མ་ས་ཆ་དེ་ཚོ་སྔོན་པོ་སྔོ་ལྗང་བཟོས་ཤག་ཤག་ཤིང་ཏོག་དང་འདི་ཚོ་བཏབ་བྱས་ཡོད། ཨ་ནི་འདི་བ་ལ་ཚོང་ཁང་སྐད་གྲགས་ཆེན་པོ་རྐྱང་རྐྱང་རེད་ཤག་ཝལ་མར་རང་ཚང་མ་ཁྱེར་འདུག་ད་ལུང་པ་ཆུང་ཆུང་མ་ཞིག་མི་འདུག་ར། མཐུན་རྐྱེན་འཛོམས་པོ་ཞིག་རེད་ཤག་ཨ་ནི་ད་ཁ་སང་ཉི་མ་ལྔ་དྲུག་ནས་ཊུར་སྐུ་ཞབས་སོ་སོ་འདི་བ་ལ་སྒྲོལ་མ་གི་དཀྱིལ་འཁོར་བཞེངས་བསྡད་ཡོད། ད་ཕལ་ཆེར་ད་དེ་རིང་ང་ཚོ་སྒྲོལ་མ་དཀྱིལ་འཁོར་གྱི་གཤེགས་གསོལ་རེད། ཨ་ནི་ག་ལེ་ག་ལེ་པེ་ཀིང་བྱེད་བསྡད་ཡོད། ཨ་ནི་ང་ཚོ་གི་ཊུར་ཆུང་ཆུང་ཞིག་བཏང་ན་ང་ཚོ་གི་བསྡད་ས་དཔེ་སྐྱིད་པོ་འདུག་ད། བསྡད་ས་དང་ཨ་ནི་ང་ཚོ་འདི་བ་སླེབས་པ་དང་ཟ་ཁང་སྐད་གྲགས་ཆེན་པོ་གཉིས་ལ་ཁ་ལག་སྐད་བཏང་སོང་། ཁ་ལག་ཞིམ་པོ་འདི་ནི་འདུག་ད། Delicious. ཞིམ་པོ་འདུག་ཟ་ཁང་རྫིག་པོ་ཞེ་པོ་ཅིག་ལ་ཁ་ལག་བཏང་ཡ་རེད་ཞུ་བ། རྫིག་དྲགས་ནས་དཀོན་མཆོག་ཞེད་སྣང་རེད་འདུག་ད་ཟ་ཁང་འདི། Oh, delicious. དེ་ནས་དང་པོ་ང་ཚོ་བསྡད་ས་ནས་འགོ་བཙུགས་དགོས་མ་རེད། འདུག་སྐོར་ར་བརྒྱབ་ན་འདི་ང་ཚོ་གི་བསྡད་ས་རེད། Spiritual Center ཟེར་རོ་བསྡད་ས་འདི་ལ། བསྡད་ས་ཆེན་པོ་ཞིག་འདུག་ད་འདི་ལྟ་ད་ཕྱི་ལོགས་ནས། དང་པོ་ཕྱི་ལོགས་ནས་ལྟ་ན་འདི་འདྲའི་རེད་ཤག་སྔོན་མ་འདི་ཅར་ཆི་འདྲ་བོ་ཅིག་ཡིན་ས་རེད་བ། ཕྱི་ལོགས་པར་ཀིང་དཔེ་ཆེན་པོ་ཁེལ་འདུག་འདི་འདུག་སེ་ང་ཚོ་གི་ཨེན་ཊ་རན་སི། ཁང་པ་འདི་ལ་སྒོ་ཡང་མང་པོ་འདུག་ད་དཀོན་མཆོག་གསུམ་ཧ་གོ་ཡ་གོ་ར་མི་འདུག་འདི་ང་ཚོ་གི་ཚོང་ཆུང་ཆུང་ཅིག་བཀྲམ་བཞག་རེད། ཊེ་བལ་ཡོད། འདི་ལ་འདི་ཀུ་ཀིས་མི་འདི་ཚོ་གི་དམིགས་བསལ་གྱི་འདི་བ་ལ་ཟ་ཡ་ཞུ་ཁྱེར་ལེ་ཡི་འདུག་ད་ཁོ་ཚོ་གི་ཡོད། འདི་ལ་ང་ཚོ་སྦྱིན་བདག་གི་ཀོ་ཕི་གྲ་སྒྲིག་བྱས་ཤག་ཨ་ནི་འདི་མོག་འདུག་འདི་ཆུ་འདུག་འདུག་སེ་ནང་ལོགས་འགྲོ་ན་ང་ཚོ་དཀྱིལ་འཁོར་བཞེངས་བསྡད་རེད། ཧོལ་དཔེ་ཆེན་པོ་ཡོད་ད། དེ་ཕ་ཡར་རེད་བཞག་ལེ། Melanie, how are you? Good morning. Good. Today is sad day. Attachment. Yeah. Attachment thing. Impermanence. This is Dr. Dale. Dr. Dale, how are you? We meet. How are you today? We're on his vlog right now. Oh, good. I show my monks. Today is the final day. We don't want you to leave. Yeah. So much fun. We don't. If you guys want to stay, let us know. We can figure something out. Yeah, 基本上。Oh, you work so hard. 谢谢。 Oh, you work so hard. Yeah, she is very I don't work hard. Very little bit. You work so hard. 20 days you work hard. Yeah? How was your 20 day with monks? It just went by that fast. So quick. Oh. I love having you here. ཐུགས་རྗེ་ཆེ། Thank you. Thank you. Thank you very much. འདི་ང་ཚོ་གི་ཀི་ཅན་རེད། ཀི་ཅན་པུ་ར་ཅ་ལག་ད་ལྟ་བི་ཛི་རེད་ཤག་འདི་མི་འདི་ཚོ་གི་ག་འདྲ་མང་པོ་ཁྱེར་སླེབས་ཤག་ཀེག་འདྲ་བོ་དང་འདི་ཤིང་ཏོག་འདྲ་བོ་དཔེ་མང་པོ་ཁྱེར་སླེབས་ཤག་འཁྱག་སྒམ་ཏག་ཏག་རེ་བཟོས་བཞག་ཤག་ར། ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཞིག་ཨ། འདི་གང་ང་ཚོ་ཁི་ཅི་ཌི་འདྲ་བོ་དང་ཁ་ལག་ཞིམ་པོ་འདི་ནི་མང་པོ་བཟོས་རེད་ད་ཁོ་ཚོ་ཆ་ལ། We have delicious lunch. We take picture. Okay. Enjoy, enjoy the lunch. Thank you so much. Thank you. ཞིམ་པོ་འདུག Rice and then potato. Williams ice cream party. Yeah. Ice cream cake, and I see candles, so it was a birthday maybe? It's good. You like ice cream? Okay, then enjoy ice cream. Dessert time, dessert. འདི་ལ་ང་ཚོ་ཉིན་མོ་ཁ་ལག་མི་མང་པོ་ཡོད་དེ་ཁ་ཤས་ཕྱི་ལོགས་ལ་ཁ་ཤས་ནང་ལོགས་ཟ་གོ་ར། བསྡད་ས་སྐྱིད་པོ་འདུག་འདི་བ་ལ་ཁོ་ཚོ་ནམ་དུས་ནས་འཛིན་གྲྭ་ཚོགས་ཀྱི་འདུག་ར། ཡོ་ག་འགྲོ་བ་དང་མེ་ཌི་ཊེ་ཤན་ཀ་ལཱས་ཡོད་པ་འགྲོ་རེད་ཤག་ཕྱི་རྒྱལ་དུ་ཡོད། འདི་ང་ཚོ་གི་གདན་ཁ་སང་གཅིག་ཆུ་བཞི་འགྲོ་ཞིག་བཏང་རེད། ཁྲུས་རེད་སྐམ་ཆ་ཕྱིར། ད་ཕྱི་ལོགས་བསྡད་ས་ག་འདྲ་སྐྱིད་པོ་འདུག་ད། ཉི་མ་འགྲོ་ཞོགས་ཀས་ཉི་མ་འགྲོ་སྤྲོ་བྷི་རེག་ཕཱསི་དེ་ཟ་ས་ག་འདྲ་སྐྱིད་པོ་འདུག You have an address? Yeah, I have an address. ད་གེ་ཊི་སྒོ་ཕྱེ་བོ་མི་འདུག་ད་ག་འདྲ་འདུག་ཝ་རེ་ཝ། ད་ལ་དཀོན་མཆོག་གསུམ། ད་ལ་བྱེ་ཐང་དཀྱིལ་ལ་དེ་འདྲ་ཡོད་རེད་པས་ད། ཌི་སི་ནི་ལེན་ཌི་དཀྱིལ་ལ། ད། བྱེ་ཐང་དཀྱིལ་ལ། བྱེ་ཐང་དཀྱིལ་ལ་ག་འདྲ་བཟོས་ཤག་ད། མོ་ཊ་ད་ཕོར་ཤི་དང་ལེག་སེས་དང་BMW དང་། ཤོག་ས། ད་ལ་དཀོན་མཆོག་གསུམ། དེ་འདྲ་ཡོད་རེད་པས་ད། མཐོང་ཚེ་ད་དེ་འདྲ། པེ་ཤ་ཡོད་ན། པེ་ཤ་ཡོད་ན་དེ་འདྲ་རེད་ཤག་ད་ལབ། མོ་ཊ་འདི་ཚོ་དང་དེ། ཧོ། དེ་ཨོ་ཌི། ཨོ་ཌི་དང་མུ་སི་ཏང་། ཨོ། ཕ་ར་རི། ཕ་ར་རི། ད་འདི་མོ་ཊ་འདི་ཚོ་དང་ཊོ་ཡོ་ཊ་དང་། གོལ་གི་ད་ཨ་མ་མ་མ་དཀོན་མཆོག་གསུམ་རྩ་ཁོ་རང་ད། རྩྭ་འབག་མཁན། ཨོ་རྩྭ་འབག་མཁན་ལས་ཀ་རག་ས་མ་རེད་ཡང་། འདི་མ་ཤིན་གྱིས་འཕྲོག་ཚར་ཤག་རྩྭ་འབག་མ་ཤིན་གྱིས་འཕྲོག་ཚར་ཤག་རྩྭ་འབག་ཡ་ལས་ཀ་མི་འདུག་ད། ཨ་རི་ལ་རྩྭ་འབག་ཡ་ལས་ཀ་མི་འདུག་མ་ཤིན་གྱིས་ད་དཀོན་མཆོག་གསུམ་གོལ་རྩེ་ས་ག་ནས་སྐྱིད་འདུག་ད་ང་ཚོ་རབ་གནས་ཅིག་སླེབས་དུས་རབ་གནས་སླེབས་ས་ས་ཆ་ད་རྫིག་པོ་ག་ནས་འདུག་ས་སྟེང་ཕྱི་ལོགས་སྟོན་ས་ནང་ལོགས་འདི་འདྲ་རེད། ད་འདི་ཆུ་གྲང་མོ་རེད་ཤག་སུའི་མིང་པུལ་འདི་འདྲ་ཡོད་ན། སུའི་མིང་པུལ་བེད་སྤྱོད་བཏང་གི་མི་འདུག་ད་འདི། ད་བྱེ་ཐང་ལུང་པ་ལ་ག་འདྲ་བཟོས་ཤག་ད་པེ་ཤ་ཡོད་དེ་ཚོ་གི། སྔོ་ཐིང་ཐིང་བཟོས་ཤག་ཡན་འདི་པུ་ར་བྱེ་ཐང་ལུང་པ་རེད་ད་ཡན་འདི། རོ་ལེག་སི། དཀོན་མཆོག་གསུམ། དེ་རོ་ལེག་སི། རོ་ལེག་སི་འདི་ད། དཀོན་མཆོག་གསུམ་ད་ཡིན་ན་སི་ཊི་རིཊ་འདི་ལ་ལབ་ད་ལ་ཡིན། ཕྱི་ལོགས་ནས་འཁྱམ་དགོས་རེད་ད་ང་ཚོ་མོ་ཊ་ནང་ལ། རེད་ད་འདི་རེད་ད་སི་ཊི་པ་སིང་འདི་ནས་འགྲིག་གི་རེད་མ་གཏོགས་འདི་ནས་མིག་ལྟ་ཡ་ཡོད་རེད་འདི་ནས་ང་ཚོ། ཐའི་ཟ་ཁང་རེད་ཤག་ད་འདི། ཨེ་པལ། 17། ཨེ་པལ་17་ང་ཚོ་ཡོང་གི་འདུག 17་མགྱོགས་པོ་མགྱོགས་པོ། མགྱོགས་པོ་བྱེད་ཀྱིན་འདུག་ཨེ་པལ། ཨེ་པལ་ལེགས་ཅི་ལས་སུ་ཏན་ཏན། དེ། གུ་ཅི་ད་འདི་ཇོ་ལ་འདི་ཐག་པ་ཞིག་ཉོས་ར་ན་འགྲིག་རེད་ད་མི་ཚེ་འདི་ལ། མིག་ལྟ་ར་ན་འགྲིག་པ་རེད་ད། དེ་གུ་ཅི་འཚང་ཁ་ཞིབ་ཞིབ་རེད་ཞུ་བ་མི་ཚེ། མིག་ལྟ་བ་ཙམ་གྱི་ངོས་ནས་བསོད་བདེ་ཆེན་པོ་རེད་ད་འདི། ད་ག་བ་རི་ལེག་སི། རི་ལེག་སི་མ་རེད། མ་རེད་དེ། Okay, show me how to play. Slowly, slowly. Okay. Slowly, slowly. Wow, nice sound. 20 days, just nonstop. We've been so busy, and Palm Desert has been remarkable. And the spiritual center of the desert, I can't tell you how much good and how kind they've been to us. And Oh, swimming. Oh, ho. སུའི་མིང་བཏང་ས་སྐྱིད་ཏོག་གོ་འདུག་ད། གོལ་རྩེ་ས་རེད། སུའི་མིང་བཏང་ས་སྐྱིད་ཏོག་གོ་འདུག་ད་དེ། ཚ་བོ་བཟོས་ཏེ་ཤ་ཚ་བོ་ལེ་ལོ་ཤ་ནུ་ཆོ་མེད་རེད་ཤ་དང་ཤོ་བློ་ཁོག་ཆེ་ཤོ། དེ་ཆོམ་ས་སྐྱེ། དེ་ང་ཚོ་བཞིན་ད། Love you guys. You're so You say bye bye. Bye. Thank you. So wonderful. Thank you. Okay, here, I'm gonna close. Williams. How do you close this? One, two, three. Desert Zoo Gardens. རྭ་ཅོ་ལྟ་ཐུབ་ཁོང་ཚོ།